ནས་དེ་རིང་ཡང་ད་ང་བོད་ཉི་མ་ལྷ་སའི་གི་ཅིག་གཡས་ཕྱོགས་གཡོན་ཕྱོགས་དུ་འགྲོ་བའི་བརྒྱུད་རིམ་གྱི་ཁྲོད་དུ་ང་རང་དུས་དང་རྣམ་པ་ཀུན་ཏུ་ད་ཁྱིམ་ཚང་སློབ་གསོ་ལ་དོ་ཁུར་བྱེད་མཁན་ཅིག་ཡིན་པ་སོང་ཙང་། ཨ་ནི་ཕྲུ་གུ་འདི་ཚོས་སྐད་ཆ་ག་རེ་བཤད་ཀྱི་འདུག་ཅིག་བལྟས་ཡོང་དུས་ཕྲུ་གུ་འདི་ཚོའི་བཤད་སྟངས་ལ་བལྟས་པ་ཡིན་ན་ང་ཚོ་བོད་མི་རིགས་ཀྱི་མ་འོངས་པ་ལ་སྡོམ་ཚིག་ཅིག་ད་རྒྱབ་ཐུབ་ཀྱི་འདུག་འོ་དེའི་གི་ཅིག་ང་ཚོ་སྡོམ་ཚིག་དེ་ག་རེ་རེད་ཟེར་ཞུས་པ་ཡིན་ན། ཨ་ནི་ང་ཚོ་བོད་མི་རིགས་ཀྱི་སྐད་རིགས་འདི་ད་ཡུན་རིང་པོ་ཅིག་མི་བརྟན་པ་ལ་ཨ་ནི་ཤི་འགྲོ་བ་དང་མེད་པ་ཆགས་འགྲོ་བ་དེ་ད་ཤེས་མ་དགོས་པའི་གནད་འགག་ཅིག་རེད་འདུག་ག་རེ་རེད་ཟེར་ཏེ་དེ་རིང་ཁ་སང་བྱིས་པ་འདི་ཚོའི་བཤད་སྟངས་ལ་ཅིག་བལྟས་པ་ཡིན་ན་ཁ་ནས་བཤད་ཚིག་ཚང་མ་དེ་ཨ་ནི་མི་རིགས་གཞན་པ་གི་སྐད་འདྲ་བོ་ཅིག་བཤད་ཡོང་གི་འདུག་སྤྱིར་ན་མི་རིགས་གཞན་པ་གི་སྐད་ཆ་འདི་ཤེས་དགོས་ཀྱི་རེད། མི་རིགས་གཞན་པ་གི་རིག་གནས་སྦྱང་དགོས་ཀྱི་རེད་དེ་རང་ཉིད་ཀྱི་རིག་གནས་དོར་ཉན་གྱི་ཡོད་མ་རེད། སྤྱིར་ན་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཁྲིམས་ལུགས་ཀྱི་ནང་དུ་ག་རེ་བཤད་ཡོད་པ་རེད་ཟེར་ན། གྲངས་ཉུང་མི་རིགས་རྣམ་པའི་གིས་རང་མི་རིགས་ཀྱི་སྐད་རིགས་དང་ཡུལ་སྲོལ་གོམས་གཤིས་དང་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་བྱེད་པའི་དབང་ཆ་དང་འགན་འཁྲི་ཆ་ཚང་ཡོད་ཞེས་པའི་གི་སྐད་ཆ་བཤད་ཡོད་རེད། དེ་འདྲ་བྱས་ཏེ་ང་ཚོའི་སྐད་རིགས་ལ་སློབ་སྦྱོང་དང་ང་ཚོའི་སྐད་རིགས་ལ་ཤ་ཞེན་ལ་རྒྱ་བྱེད་པ་དེ་ང་ཚོ་ཁྲིམས་ལུགས་དང་འགལ་བསྡད་ཡ་འདྲ་བོ་དང་ང་ཚོ་གི་སྐད་མི་ཆོད་པ་དེ་འདྲ་ཅིག་རྩ་བ་ཉིད་ནས་མ་རེད། དེ་ཧ་གོ་དགོས་རེད། དེ་འདྲ་བྱས་ཏེ་ང་ཚོ་དེ་རིང་ཁ་སང་འདི་འདྲའི་གི་སྲོག་ཆགས་འདི་ཚོ་ལ་ཅིག་བལྟས་ཡོང་པ་ཡིན་ན། ཕག་གིས་ཕག་གི་སྐད་རྒྱག་འོང་གི་རེད། ཁྱི་གིས་ཁྱི་གི་སྐད་རྒྱག་འོང་གི་རེད། ནོར་གྱིས་ནོར་གྱི་སྐད་རྒྱག་འོང་གི་རེད། སྟག་གིས་ལུག་གི་སྐད་རྒྱག་ར་གིས་ཁྱི་གི་སྐད་རྒྱག་རྩ་བ་ཉིད་ནས་རྒྱག་གི་ཡོད་མ་རེད། དེ་འདྲ་བྱས་ཏེ་བོད་པ་འདི་བོད་པ་གི་སྐད་རྒྱབ་གི་ཡོད་མ་རེད་ད། འོ་དེ་འདྲ་བྱས་ཏེ་ང་ཚོའི་གི་མ་འོངས་པའི་ད་ལོ་གི་ནང་དུ་ག་འདྲ་ཟེར་དགོས་རེད་ཀྱི། ལོ་མང་པོ་མི་བརྟན་པ་ང་ཚོའི་གི་སྐད་རིགས་འདི་ཤི་འགྲོ་གྲབས་འདུག་གི། ཨ་ནི་གཙོ་བོར་ད་ལྟའི་གི་བྱིས་པ་རྣམ་པ་ལ་རྨང་གཞི་བཏིང་སྟེ་ཕ་མ་རྣམ་པ་དང་དགེ་རྒན་རྣམ་པ་ཡང་ན་བོད་ཀྱི་ན་གཞོན་རྣམ་པས་ཀྱི་ང་ཚོ་སྐད་རིགས་ཀྱི་ཐོག་ཏུ་ཤུགས་ཅུང་ཟད་བརྒྱབ་པ་ཡིན་ན། ང་ཚོ་རང་གཞན་ཚང་མ་ལ་ཁེ་བཟང་ཡོད་པ་ལས་ང་ཚོ་རང་གཞན་ཚང་མ་ལ་ཕམ་ཁ་ཡོད་མ་རེད་བསམ་གོ། རྒྱུ་མཚན་ག་རེ་རེད་ཟེར་དུས་བོད་མི་རིགས་ཀྱི་སྐད་རིགས་ཟེར་ཡ་དེ་ཉམས་སོང་པ་ཡིན་ན་འཛམ་བུ་གླིང་གི་ཐོག་ནས་རིག་གནས་ཀྱི་ཉམས་འགྲོ་གི་རེད། དེ་འདྲ་ཡིན་དུས་འཛམ་བུ་གླིང་གི་ཕམ་ཁ་ཅིག་རེད། གོ་སོ་བོད་མི་རིགས་ཀྱི་སྐད་རིགས་ཀྱི་ནང་དུ་ང་ཚོ་བོད་མི་རིགས་ཀྱི་ཆོས་ལུགས་དང་ལོ་རྒྱུས་སྙན་ངག་རིག་གནས་རིག་གཞུང་གང་ཡོད་པ་དེ་ང་ཚོ་བོད་མི་རིགས་ཀྱི་སྐད་རིགས་ཀྱི་ནང་དུ་ཡོད་པ་རེད་མ་གཏོགས་པའི་ཁྱེད་རང་གི་ཀླད་པ་གི་ནང་དུ་རི་བོ་གི་རྩེ་དང་རྒྱ་མཚོ་གི་ནང་དུ་མེད་ཞེས་པའི་མཁས་པ་མང་པོ་ཅིག་གིས་ཁ་གཅིག་གྲགས་དུ་བྱས་ཡོད། དེ་འདྲ་བྱས་ན་ང་ཚོ་ཚང་མས་དེ་ཚོའི་གི་ཐད་དུ་ད། ད་ག་ཙམ་གྱི་ཁ་བདེ་ཐག་གི་སྐད་ཆ་རེད་འདུག་བསམ་པ་མ་ཡིན་པ། ཡང་ན་ཅིག་འདི་འགན་འཁྲི་ཁུར་མ་འགྲོ་ཆོག་མི་འདུག་བསམ། བོད་ཡིག་བརྒྱབ་ན་ཁ་ལག་རག་གི་མི་འདུག་རྩམ་པ་ཟོས་ན་གྲོད་ཁོག་ན་ཡོང་གི་སོང་འདྲ་དེ་འདྲ་བཞག་མ་བཞག་པ། ང་ཚོ་ཁ་ནས་དེ་ཀ་ཁ་ཟེར་མཁན་ཡིན་ཙང་ཀ་ཁ་ཟེར་མཁན་ལ་ཀ་ཁ་གི་འགན་འཁྲི་ཡོད་རེད། ཨ་ཨོ་ཟེར་མཁན་ལ་ཨ་ཨོ་གི་འགན་འཁྲི་ཡོད་རེད། ABCD ཟེར་མཁན་ལ་ABCD གི་འགན་འཁྲི་ཡོད་པ་རེད། གྲོགས་པོ་ཚོ་བཀྲ་ཤིས་བདེ་ལེགས།